༸གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུ་སྐབས་༸གོང་ས་མཆོག་གིས་དགུང་ལོ་100ལྷག་གི་འཚོ་ཞབས་ཐོབ་པར་ཐུགས་སྨོན་མཛད་བཞིན་ཡོད་ཅེས་བཀའ་སྩལ་ཡོད་པ། ༸གོང་ས་མཆོག་ལ་ཨ་རུ་ན་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་མཆོག་གིས་མངའ་ཁུལ་དེར་ཆིབས་བསྒྱུར་ཡོང་བར་གསོལ་འདེབས་ཞུས་པ་ལ་༸གོང་ས་མཆོག་ནས་ཞལ་བཞེས་མཛད་པ་སྤྱི་ཁྱབ་བློན་ཆེན་མཆོག་གིས་གསུངས་འདུག། ༸གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བྷ་རེ་ཟིལ་གྱི་སྲིད་འཛིན་གསར་པ་གི་མཛད་ཁུར་བཞེས་པར་འཚམས་འདྲི་མཛད་ཅིང་། ཡེ་ཤུའི་བླ་ཆེན་པོབ་བྷེ་ནེ་ཌིག་ཊི་མཆོག་དགོངས་པ་རྫོགས་པ་དུས་གསོ་གི་གསུང་འཕྲིན་སྩལ་གནང་མཛད་འདུག། དེ་རིང་རབ་བྱུང་17བོད་རྒྱལ་ལོ་2149རབ་གནས་ཆུ་སྟག་ལོ་བོད་ཟླ་11གི་ཚེས་12དང་སྤྱི་ལོ་2023ལོ་ཟླ་དང་པོ་གི་ཚེས་3རེས་གཟའ་མིག་དམར་ཉིན་རེད། བོད་ཕྱི་ནང་གཉིས་སུ་བཞུགས་པའི་བརྙན་འཕྲིན་གསན་གཟིགས་གནང་མཁན་ཡོངས་ལ་བཀྲ་ཤིས་བདེ་ལེགས་འཚམས་འདྲི་ཞུ། ང་ཆོས་ཅན། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བྷ་རེ་ཟིལ་གྱི་སྲིད་འཛིན་གསར་པ་སྐུ་ཞབས་ལུ་ལ་ད་སིལ་ཝ་ལ་སྲིད་འཛིན་གསར་པ་གི་མཛད་ཁུར་བཞེས་པར་འཚམས་འདྲི་དང་། དེ་བཞིན་ཡེ་ཤུའི་བླ་ཆེན་མཆོག་དགོངས་པ་རྫོགས་པ་དུས་གསོ་གི་འཚམས་འདྲིར་སྩལ་གནང་མཛད་འདུག། སྤྱི་ཟླ་12གི་ཚེས་31ཉིན་ཡེ་ཤུའི་བླ་ཆེན་ཨེ་མི་རི་ཊས་བྷེ་ནེ་ཌིག་ཊི་16མཆོག་དགུང་གྲངས་95ཐོག་དགོངས་པ་རྫོགས་པ་ལ་རྒྱ་གར་གྱི་རྒྱལ་ས་ལྡི་ལི་ལ་རྟེན་གཞི་བྱས་པའི་ཡེ་ཤུའི་བླ་ཆེན་པོབ་ཀྱི་གདན་ས་ཝེ་ཊི་ཀན་གྱི་གཞུང་ཚབ་ཁང་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྤྱི་ཟླ་དང་པོ་གི་ཚེས་1ཉིན་དུས་གསོ་གི་གསུང་འཕྲིན་ཞིག་སྩལ་བའི་ནང་། ངོས་ཀྱི་ཆོས་གྲོགས་པོབ་བྷེ་ནེ་ཌིག་ཊི་དམ་པ་ཁོང་ལ་བསྔོ་བ་སྨོན་ལམ་ཞུ་རྒྱུ་དང་། ཡེ་ཤུའི་གནམ་བདག་ཆོས་ལུགས་ཀྱི་ཆོས་བརྒྱུད་འཛིན་པ་ཡོངས་ལ་དུས་གསོ་ཞུ་རྒྱུ་ཡིན། དེ་སྔ་པོབ་བྷེ་ནེ་ཌིག་ཊི་དམ་པ་ཁོང་དང་མཇལ་འཕྲད་ཀྱི་གོ་སྐབས་བྱུང་བའི་སྐབས། ང་ཚོའི་འགྲོ་བ་མི་གི་ཡོན་ཏན་གོང་མཐོར་དང་ཆོས་ལུགས་ནང་ཁུལ་མཐུན་སྒྲིལ། ཁོར་ཡུག་སྲུང་སྐྱོབ་བྱེད་རྒྱུ་གི་སྐོར་མོས་མཐུན་བྱུང་ཞིང་། དམ་པ་ཁོང་གིས་ཡེ་ཤུའི་ཁྲིམས་འཛིན་16གནང་བའི་སྐབས། འགྲོ་བ་མི་གི་རིན་ཐང་གོང་མཐོར་དང་ཆོས་ལུགས་ནང་ཁུལ་མཐུན་སྒྲིལ། ཁོར་ཡུག་སྲུང་སྐྱོབ་བཅས་ཀྱི་ཐད་ལ་སྐུ་ངལ་འཛེམ་མེད་ཀྱིས་ཕྱག་ལས་གནང་སྟེ་སྐུ་ཚེ་དོན་དང་ལྡན་པ་བསྐྱལ་ཡོད་ཅེས་གསུངས་པ་དང་སྦྲགས། འདས་པའི་ལོ་ངོ་བཅུ་ཕྲག་ཁ་ཤས་རིང་ཡེ་ཤུའི་གནམ་བདག་ཆོས་ལུགས་ཀྱི་ཆོས་བརྒྱུད་འཛིན་པ་ཚོ་དང་ཕན་ཚུན་གོ་བསྡུར་བྱས་ཏེ། ཁོང་ཚོའི་ཉམས་མྱོང་ལས་ངོས་ལ་བློ་སྐྱེད་མང་པོ་ཐོབ་བྱུང་ལ། ཕན་ཚུན་གོ་བསྡུར་བྱས་པ་དེས་ང་ཚོ་གི་བར་ཆོས་ལུགས་ཀྱི་གོ་རྟོགས་གོང་འཕེལ་གཏོང་བར་ཞབས་འདེགས་སྒྲུབ་ཐུབ་ཡོད་ཅེས་གསུང་འཕྲིན་སྩལ་ཡོད་འདུག། དེ་བཞིན་སྤྱི་ཟླ་དང་པོ་གི་ཚེས་2ཉིན་གོང་ས་མཆོག་གིས་གནས་མཆོག་རྡོ་རྗེ་གདན་གྱི་དགའ་ལྡན་འཕེལ་རྒྱས་གླིང་ནས་སྐུ་ཞབས་ལུ་ཨིས་ཨི་ན་ཤོ་ལུ་ལ་ད་སིལ་ཝ་མཆོག་གིས་བྷ་རེ་ཟིལ་གྱི་སྲིད་འཛིན་གྱི་དམ་འབུལ་ཞུས་གནང་བ་ལ་བཀྲ་ཤིས་རྟེན་འབྲེལ་གྱི་བཀའ་ཡིག་ཅིག་སྩལ་ཡོད་འདུག། དེའི་ནང་སྲིད་འཛིན་ཁོང་གིས་མི་ཉམ་ཐག་ཚོ་བཀྲེས་སྐོམ་གྱིས་མནར་བཞིན་པ་དང་། འུ་ཚོ་གི་ཧེ་བག་ཡོད་པ་རྩ་མེད་བཟོ་རྒྱུ། དེ་བཞིན་གནམ་གཤིས་འགྱུར་ལྡོག་དང་འབྲེལ་བའི་གི་ཐོག་འབད་བརྩོན་དང་། མི་ས་སྐྱེ་ཁམས་ཁོར་ཡུག་གི་སྤྱི་དང་བྱེ་བྲག་ཨེ་མ་ཟོན་ནགས་ཚལ་སྲུང་སྐྱོབ་སོགས་ལ་ཆོད་སེམས་བརྟན་པོ་ཡོད་པ། མགོན་པོ་གང་ཉིད་ཀྱིས་རྗེས་སུ་ཡི་རང་ཆེན་པོ་ཡོད་པ་བཀའ་སྩལ་གནང་ཡོད་པ། དགའ་ལྡན་ཕོ་བྲང་གི་དྲུང་ཆེ་ཆོས་སྐྱབས་པ་འཆི་མེད་རིག་འཛིན་ལགས་ནས་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་ཡོད། ཡང་ཉེ་ཆར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གནས་མཆོག་རྡོ་རྗེ་གདན་དུ་གསུང་ཆོས་སྩལ་བ་དང་བསྟུན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་རི་བོ་དགེ་ལྡན་པ་གི་ཆོས་བརྒྱུད་འཛིན་པ་ཡོངས་ཀྱིས་བརྟན་བཞུགས་བསྟར་འབུལ་ཞུ་སྐབས། ༸གོང་ས་མཆོག་གིས་དགུང་ལོ་100ལྷག་གི་འཚོ་ཞབས་ཐོབ་པར་ཐུགས་སྨོན་མཛད་བཞིན་ཡོད་ཅེས་བཀའ་སྩལ་ཡོད་འདུག། གནས་ཚུལ་འདི་སྐོར་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་ལགས་ཀྱིས་སྙན་སྒྲོན་གནང་གི་རེད། དགེ་ལུགས་ཆོས་བརྒྱུད་འཛིན་པ་ཡོངས་ནས་ཇི་ལྟར་གསོལ་བ་བཏབ་པ་བཞིན། ཕྱི་ལོ་གསར་པའི་ཚེས་1ཉིན་རྒྱ་གར་གནས་མཆོག་རྡོ་རྗེ་གདན་གྱི་དུས་འཁོར་གསུང་ཆོས་ར་བའི་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བསྟན་འགྲོ་སྤྱི་དང་བྱེ་བྲག་བོད་གངས་ཅན་པ་རྣམས་ཀྱི་མགོན་དཔུང་དམ་པར་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཅིང་ཐུགས་ཀྱི་བཞེད་དགོངས་ཟབ་མོ་ལྷུན་གྱིས་འགྲུབ་པའི་ཕྱིར། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བླ་མ་མཆོད་པའི་ཆོ་གའི་སྒོ་ནས་བརྟན་བཞུགས་རྒྱས་པ་ཞིག་བསྟར་འབུལ་ཞུས་ཡོད་པ་དང་། བརྟན་བཞུགས་དབུ་བཞུགས་འཇམ་མགོན་རྒྱལ་བའི་རྒྱལ་ཚབ་དགའ་ལྡན་ཁྲི་རིན་པོ་ཆེ་མཆོག་དང་ཤར་བྱང་ཆོས་རྗེ་རྣམ་གཉིས་དང་ཆོས་བརྒྱུད་རིས་མེད་ཀྱི་བླ་ཆེན་ཁག་ཨ་རུ་ན་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་པད་མ་མཁའ་འགྲོ་མཆོག་དེ་བཞིན་དབུས་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་དབུ་བཞུགས་ཐོག་བརྟན་བཞུགས་དབུ་འཛུགས་གནང་ཡོད་པ་རེད། སྐབས་དེར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལས་དང་སྨོན་ལམ་གྱི་འབྲེལ་བ་ཤུགས་ཆེ་ཡོད་པར་སོང་དགུང་ལོ་100ལྷག་སྐུ་འཚོ་བཞུགས་ཐུབ་པའི་ཐུགས་སྨོན་མཛད་བཞིན་ཡོད་ཅེས་བཀའ་ཕེབས་དོན། ད་རེས་དེ་གནས་ཁྱད་པར་ཅན་འདི་ལ་ཡ་ཨ་ནི་ད་ག་བོད་ཀྱི་ཨ་ནི་རིས་སུ་མ་ཆད་པའི་ཆོས་བརྒྱུད་ཀྱི་བླ་ཆེན་རྣམ་པ་ཚོ་བྱས་ནས་འདིར་དེ་བརྟན་བཞུགས་གནང་བྱས་འདུག་སེ་རེད། བརྟན་བཞུགས་ཀྱི་ནུས་པ་ཏན་ཏན་ཡོང་གི་རེད། ང་རའི་སེམས་ཤུགས་སྐྱེད་བསྡད་ཀྱི་ཡོད། ཨེ་ནི། མ་གཞི་ཁ་སང་དེ་བ་ཞུས་པ་རེད། ངའི་རྨི་ལམ་ལ་ཡ། ལོ་100་ལྷག་ལོ་110་གྲངས་ཅིག་སྡོད་ཡག་གི་མཚན་མ་དེ་འདྲའི་བརྟན་པོ་བྱུང་། བྱས་ཙང་ཀ་དེ་འདྲ་ཡིན་དུས་ཙང་ནས་ལས་དང་སྨོན་ལམ་གྱི་འབྲེལ་བ་ཤུགས་ཆེན་པོ་ཡོད་པ་ཡིན་དུས། ངའི་ཚེ་ལོ་100་ལྷག 110་གྲངས་ཅིག་འཚོ་ཐུབ་ཡག་ཅིག་གི་བོད་ཀྱི་ཕྱི་ནང་གི་རྟེན་འབྲེལ་ཅིག་གི་འཛོམས་བསྡད་པའི་བཟོ་འདྲ་ཞིག་འདུག་བྱས་ཙང་ངས་སྨོན་ལམ་རྒྱབ། ཁྱེད་རང་ཚོས་དེ་དེ་བཞིན་དུ་ཨེ་ནི་སྨོན་ལམ་ཡག་པོ་ཞིག་རྒྱབ། ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེང་སྐབས་འཛམ་གླིང་འདིའི་སྟེང་ནང་པ་སངས་རྒྱས་པའི་ཆོས་ལ་མཐོང་ཇེ་ཆེར་འགྲོ་བཞིན་ཡོད་པ་དང་། སྔོན་མ་ཡིན་ན་ནང་ཆོས་དེ་བཞིན་ཨེ་ཤི་ཡའི་ཡུལ་གྲུ་རྐྱང་རྐྱང་གོ་བསྡད་པ་ཞིག་དང་། ད་ཆ་འཛམ་གླིང་ཀུན་ལ་ནང་པ་སངས་རྒྱས་པའི་ལྟ་གྲུབ་དང་སེམས་ཁམས་རིག་པའི་ཐོག་དམིགས་བསལ་དོ་སྣང་བྱེད་བཞིན་ཡོད་པ་བཀའ་སྩལ་དོན། ད་རེས་ཁ་སང་འཛམ་བུ་གླིང་འདིའི་སྒང་ལ་ནང་པའི་ཆོས་ཀྱི་མཐོང་འདི་ཆེ་རུ་ཆེ་རུ་འགྲོ་བསྡད་ཀྱི་ཡོད་རེད། ནུབ་ཕྱོགས་རྒྱལ་ཁབ་ལ་ཨ་ནི་བར་སྐབས་གཞི་ནས་ནང་པའི་ལྟ་གྲུབ་ལ་དོ་སྣང་ཞིག་སླེབས་བྱས་དེ་འདྲ་ཞིག་ཡོང་བསྡད་ཀྱི་ཡོད་རེད། སྔ་མོ་ཡིན་ན་བུ་དྷི་ཛིམ་ཟེར་ལབ་དུས། ནང་པའི་ཆོས་ཟེར་ལབ་དུས་ཨེ་ཤེ་ཡ་རྐྱང་རྐྱང་བཟོ་འདྲ་ཞིག་གོ་བསྡད་ཀྱི་ཡོད་རེད། ད་ད་རེས་ཁ་སང་འཛམ་བུ་གླིང་ཀུན་ལ་ཡ་ཅིག་གི་ནང་པ་སངས་རྒྱས་པའི་ཨ་ནི་ལྟ་གྲུབ། ཨ་ནི་སེམས་ཁམས་རིག་པ་དེ་ཚོའི་ཐོག་ལ་དམིགས་བསལ་གྱི་ད་དོ་སྣང་བྱས་བྱས། ཨ་ནི་ཚན་རིག་པ་ཡང་མང་པོ་ཅིག་གིས་དེ་དོ་སྣང་བྱེད་བསྡད་ཀྱི་འདུག་དེ་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་ཀྱི་ཆོས་དང་རིག་གཞུང་ལ་འཛམ་གླིང་འདིའི་སྟེང་དོ་སྣང་གསར་པ་ཞིག་སླེབས་ཡོད་དུས། ཚང་མས་བོད་ཀྱི་ཆོས་དང་རིག་གཞུང་དེ་འཛམ་བུ་གླིང་གི་གཅེས་ནོར་ལྟ་བུ་ངོས་འཛིན་གྱིས་ཉམས་པ་སོར་ཆུད་དང་མི་ཉམས་གོང་འཕེལ་ཐོག་ཐུགས་ཁུར་གནང་དགོས་སྐོར་བཀའ་སྩལ་ཡོད་པ་རེད། བོད་ཁ་བ་གངས་ཅན་གྱི་ལྗོངས་ད་རྐྱེན་ངན་མང་པོ་ཅིག་བྱུང་བ་རེད་དེ། ཡིན་ནའི་ད་རྐྱེན་ངན་གྲོགས་སུ་ཤར་བ་ནང་བཞིན་ཞིག་གིས་ད་འཛམ་བུ་གླིང་འདི་སྒང་ལ་བོད་ཀྱི་ཆོས་དང་རིག་གཞུང་ཟེར་ལབ་དུས་དོ་སྣང་གསར་པ་བྱེད་ཡག་ཞིག་སླེབས་བསྡད་ཡོད་རེད། ཨ་ནི་ངའི་ངོས་ནས་ཧུར་ཐག་བྱེད་ཀྱི་རེད། འདི་ཁྱེད་རང་ཚོ་ཚང་མ་ལོག་གིས་ཧུར་ཐག་གནང་ཤོག་ཨ། ཨ་ནི་སོ་སོ་ཉིན་རེ་བཞིན་དུ་བྱང་ཆུབ་སེམས་དང་སྟོང་ཉིད་ཀྱི་ལྟ་བ་ཉམས་བཞེས་གཟབ་གཟབ་བྱས་གནང་། ཨ་ནི་སྤྱི་ཡོངས་ཀྱི་ཆ་ནས་བོད་ཀྱི་ཆོས་དང་རིག་གཞུང་ད་དེ་དངོས་གནས་དྲང་གནས་འཛམ་བུ་གླིང་གི་སྤྱི་ནོར་ཡིན་བསམ་པ་ཅིག་གི་ཐོག་ནས་ང་ཚོས་དེ་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་ཡོང་ཡག་ཅིག་གི་ཨ་ནི་ཚང་མས་ཐུགས་ཁུར་བསྐྱེད་རོགས་གནང་ཟེར་ནས་ཞུ་ཡག་ཡིན། ཡང་ད་རེས་ཀྱི་བརྟན་བཞུགས་ལེགས་པར་གྲུབ་པའི་རྗེས། ཐེངས་འདིའི་བརྟན་བཞུགས་འབུལ་མཁན་གཙོ་བོའི་གྲས་སུ་ཡིན་པ་རྒྱལ་སྤྱིའི་དགའ་ལྡན་ལྷན་ཚོགས་ཀྱི་ངེས་སྟོན་པ་དང་དགའ་ལྡན་ཁྲི་ཐོག་ཁང་གི་དྲུང་ཆེ་སྒོ་མང་མཁན་ཟུར་བློ་བཟང་རྒྱལ་མཚན་ལགས་ཀྱིས། ད་རེས་ཀྱི་བརྟན་བཞུགས་གྲ་སྒྲིག་གི་མཐུན་རྐྱེན་ཆ་ཚང་མི་མང་གི་ཞལ་འདེབས་ནས་བྱུང་བ་ཞིག་ཡིན་དུས། མི་མང་ཚང་མས་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་པའི་ཆེད་དུ་སྨོན་ལམ་འདེབས་རྒྱུ་དེ་གལ་ཆེ་ཡིན་པ་གསུང་གི་འདུག། གཙོ་བོ་དེ་ང་ཚོས་དེ་གྲ་སྒྲིག་ཞུ་ཡག་གི་ད་མཐུན་རྐྱེན་ཆ་ཚང་ང་ཚོ་མི་མང་གི་ངོས་ནས་རེད། མི་མང་གི་ཞལ་འདེབས་བྱུང་བཞག་པ་དེ་ང་དེ་རིང་རྩིས་ཁྲ་ལོག་པ་ནང་བཞིན་བྱས་ན་འབུམ་360་རེ་གྲངས་ཤིག་ཨ་ནི་འདུག་སེ་བྱུང་ཡོད་རེད། དེ་བྱུང་བ་ནང་བཞིན་ཨ་ནི་དེ་རིང་དེ་སྐྱབས་མགོན་རིན་པོ་ཆེ་འབུལ་བ་ཕུལ་ཡག་རེད། དགེ་འདུན་ལ་དམངས་ཕྱག་སྐུ་ཡོན་ཕུལ་ཡག་དེ་ག་དེ་ཆ་ཚང་ཨ་ནི་མི་མང་རང་གི་ཡིན་སོང་ཙང་མི་མང་གི་རྫས་དེ་འདི་ནང་འདྲེས་ཡོད་རེད། བྱས་ཙང་ཨ་ནི་ང་ཚོ་མི་མང་ཚང་མའི་ངོས་ནས་གནང་དགོས་དེ་ག་རེ་ཡོད་ཟེར་ལབ་ན། སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་ཡག་གི་ད་ཨ་ནི་གསོལ་བ་སྨོན་ལམ་བཏབ་པ་དེ་ད་གལ་ཆེ་ཤོས་རེད། ང་རང་ཚོ་གི་རྫས་དེ་འདྲེས་པ་ལ་བརྟེན་ནས་ཡང་ཨ་ནི་ང་ཚོ་སྨོན་ལམ་རྒྱག་ཡ་ཡོད་རེད། ད་ང་རང་ཚོ་མ་ཎི་ཆ་བཞག་གི་ན་དེ་དུང་ཕྱུར་300་ལྷག་ཙམ་ཅིག་ང་ཚོ་མི་མང་ཚོ་གི་འདུག་སེ་སྒྲུབ་གནང་ཤག་ད་ག་ནང་བཞིན་དྲང་ངེས་ལེགས་བཤད་སྙིང་པོ་ཟེར་དུས་གཞུང་མང་པོ་རེད། དེ་ཨ་ནི་ཁྲི་བརྒལ་ནས་འདུག་སེ་གྲྭ་མང་ཚོ་གི་འདུག་སེ་གསུངས་གནང་ཤག་དེ་ཡིན་ཙང་དེ་གི་དེ་གང་ག་ལོག་ད་ང་ཚོ་ཚོགས་བསོད་ནམས་བསགས་ཡ་གི་དེ་ནས་རྒྱུ་ཆ་ཚང་ཅིག་ཡག་པོ་བསྒྲུབས་སོང་། དེ་ཡིན་ཙང་ཚང་མས་ཨ་ནི་ཡི་རང་བྱེད་རོགས་གནང་ཟེར་ཞུ་ཡ་འོ་དེ་ཡིན་ལགས། I'm very glad to be here with all these people, with His Holiness Dalai Lama. ད་རིང་ངོས་རང་འདི་གར་གོང་ས་མཆོག་གི་སྐུ་མདུན་ནས་གསུང་ཆོས་ཞུ་རྒྱུ་གོ་སྐབས་ཐོབ་པར་དགའ་ཚོར་ཆེན་པོ་དང་། འདི་ནི་ངའི་མི་ཚེའི་ནང་གི་གོ་སྐབས་བཟང་ཤོས་ཤིག་རེད། ཁོང་གིས་ལོ་100་ལྷག་སྐུ་འཚོ་བཞུགས་ཐུབ་པའི་ཐུགས་སྨོན་མཛད་པར་ང་རང་སེམས་ལ་དགའ་ཚོར་ཆེན་པོ་ཞིག་བྱུང་སོང་ལ། ད་དུང་ཡང་ཁོང་སྐུ་ཚེ་ཡུན་རིང་བརྟན་པའི་སྨོན་ལམ་རྒྱབ་ཀྱི་ཡིན་ཞེས་གསུངས་སོང་། དགའ་བ་དང་ཚོར་བ་དེ་བས་བློ་ཡུལ་ལས་འདས་པའི་དགའ་བ་དང་ཚོར་བ་བཅས་སུ་མིག་ཆུ་ཁོ་ར་ཤོར་སོང་། ངུ་ཤོར་གི་འདུག་ལྕམ་མོ་སེམས་ཅན་ཨེ་འདྲ་གསུངས་ར་ངུ་ཤོར་གི་འདུག་ཨེ་འདྲ་བྱས་ཏེ་ཧ་ལས་པའི་དགའ་བོ་བྱུང་བས། མི་ཚང་མ་གཅིག་དང་གཉིས་ཡིན་གྱི་མ་རེད། ཚང་མ་དགའ་གི་ད་ག་ནང་བཞིན་དགའ་གི་ཡོད་ཀྱི་རེད། ཧ་ལས་པའི་དགའ་བོ་དང་སྤོབས་པ་བྱུང་ལ། ད་རེས་རྡོ་རྗེ་གདན་ལ་ཡོང་ནས་བག་ཆགས་བཞག་སོང་བསམ་གྱི་རེད། ནི་གོང་ས་མཆོག་གིས་ད་རེས་ད་ལྟ་ཞལ་དྲོན་མོ་ནས་གསུངས་སོང་། ཨ་ནི་2023་ད་ད་རིང་ཚེས་འགོ་བཙུགས་ནས་ཨ་ནི་རྟེན་འབྲེལ་བཟང་པོ་ཅིག་ཡོང་བའི་བོད་མི་ཚང་མ་ལ་ངའི་རེ་བ་དང་སྨོན་ལམ་ཡོད། ཨ་ནི་གོང་ས་མཆོག་སྐུ་ཚེ་ཁྲི་ལོ་བརྟན་པ་དང་ང་ཚོ་བོད་གངས་ཅན་གྱི་ལྷ་སྐལ་རེད། ཨ་ནི་བོད་མི་ཚང་མ་གོང་ས་མཆོག་གིས་གང་གསུངས་པ་འདི་ལ་ཨ་ནི་མུ་མཐུད་ནས་ཨ་ནི་ཤར་བསྐྱོད་བྱེད་ང་ཚོ་ཚང་མ་གི་ཨ་ནི་འགན་དང་ལས་འགན་རེད། ང་ཚོའི་བསོད་ནམས་རེད། རྒྱ་གར་གནས་མཆོག་རྡོ་རྗེ་གདན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་རུ་ན་ཅལ་མངའ་སྡེ་གི་སྤྱི་ཁྱབ་བློན་ཆེན་ལ་མཇལ་ཁ་སྩལ་ཞིང་། མངའ་ཁུལ་དེར་ཆིབས་བསྒྱུར་ཡོང་བའི་གསོལ་འདེབས་ཞུས་པ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཞལ་བཞེས་མཛད་པ་སྤྱི་ཁྱབ་བློན་ཆེན་མཆོག་གིས་གསུངས་འདུག། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གནས་མཆོག་རྡོ་རྗེ་གདན་དུ་དད་ལྡན་མང་ཚོགས་ཁྲི་ཚོ་མང་པོ་ལ་གསུང་ཆོས་བཀའ་དྲིན་སྩལ་གནང་མཛད་སྐབས། ཆེད་བཅར་ཞུས་པའི་རྒྱ་གར་བྱང་ཤར་ཨ་རུ་ན་ཅལ་མངའ་སྡེ་གི་སྤྱི་ཁྱབ་བློན་ཆེན་པད་མ་མཁའ་འགྲོ་མཆོག་དང་། ཁོང་གི་སྐུ་འཁོར་ནང་མི་ཡོངས་ལ་སྤྱི་ཟླ་12་ཀྱི་ཚེས་33་ཉིན་བཞུགས་གནས་ཕོ་བྲང་དུ་མཇལ་ཁ་སྩལ་ཞིང་། སྤྱི་ཁྱབ་བློན་ཆེན་མཆོག་གིས་སྤྱི་ལོ་གསར་པ་དེ་བཞིན་ཆོས་ཚོགས་ཀྱི་དོན་སྙིང་ཐོག་ནས་ལས་དོན་འགོ་འཛུགས་ཡག་པོ་ཞིག་བྱུང་སོང་ཞེས་ཁོང་གི་ཊུའི་ཊར་གྱི་དྲ་རྒྱ་ཐོག་ལ་བཀོད་སྤེལ་བྱས་འདུག་ལ། ཁོང་གིས་ད་དུང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁོང་དང་ཁོང་གི་ནང་མི་རྣམས་ལ་བྱིན་རླབས་སྩལ་གནང་མཛད་ཅིང་། ང་ཚོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་གི་འཕྲོད་བཞེས་ཡག་པོ་ཡོང་བ་དང་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པའི་སྨོན་ལམ་གསོལ་འདེབས་ཞུས་པ་ཡིན་ལ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་རུ་ན་ཅལ་ནང་ཆིབས་བསྒྱུར་བཀའ་དྲིན་བསྐྱངས་ནས་མངའ་སྡེ་གི་མི་མང་རྣམས་ལ་བྱིན་རླབས་སྩལ་གནང་ཡོང་བའི་མགྲོན་འབོད་ཀྱི་གསོལ་འདེབས་ཞུས་པ་ལ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐུགས་བརྩེ་བ་ཆེན་པོའི་སྒོ་ནས་ཞལ་བཞེས་མཛད་པ་དེ་ནི་ང་ཚོ་གི་བློ་སྟོབས་འཕེལ་རྒྱས་ཤིག་ཏུ་གྱུར་སོང་ཞེས་གསུངས་འདུག་ལ། ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྤྱི་ཟླ་12་ཀྱི་ཚེས་30་ཉིན་བལ་ཡུལ་ནང་གི་སྐུ་ཚབ་དོན་གཅོད་རྩིས་རིག་སློབ་དཔོན་སྤྲུལ་སྐུ་ངག་དབང་མཆོག་གྲུབ་མཆོག་ལ་དམིགས་བསལ་མཇལ་ཁ་སྩལ་གནང་མཛད་དེ། སྐུ་ཉིད་མཆོག་ནས་བལ་ཡུལ་ནང་ལྷག་བསམ་རྣམ་དག་སྒོ་ནས་སྐུ་ཚབ་དོན་གཅོད་ཀྱི་ཕྱག་ལས་གནང་བཞིན་པ་ལ་བསྔགས་བརྗོད་མཛད་པ་དང་། ད་དུང་མུ་མཐུད་ནས་ཕྱག་ལས་ཧུར་ཐག་གནང་དགོས་པའི་ལམ་སྟོན་བཀའ་སློབ་སྩལ་གནང་མཛད་ཡོད་འདུག། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གནས་མཆོག་རྡོ་རྗེ་གདན་དུ་མཛད་འཕྲིན་སྐྱོང་གནང་མཛད་སྐབས་མངའ་སྡེ་དང་ས་གནས་དེའི་ནང་ཡུལ་སྐོར་བ་དང་གནས་མཇལ་ཆོས་ཞུ་བ་ཁྲི་ཚོ་མང་པོ་འདུ་བཞིན་ཡོད་པས། ས་གནས་ཡུལ་མི་ལ་ཚོང་ལས་དཔལ་འབྱོར་གྱི་ཐོག་ནས་ཕན་རླབས་ཆེན་པོ་བྱུང་བཞིན་ཡོད་ཅིང་། ས་གནས་ཡུལ་མི་ཚོས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ས་གནས་སུ་ལོ་ལྟར་བཞིན་ཆིབས་བསྒྱུར་སྐྱོང་ཐུབ་ཀྱི་ཐུགས་སྨོན་གནང་བཞིན་ཡོད་འདུག། གནས་ཚུལ་འདི་སྐོར་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་ལགས་ཀྱིས་གནས་ཚུལ་བཏང་བ་མུ་མཐུད་དུ་གསན་རོགས་ཞུ། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གནས་མཆོག་རྡོ་རྗེ་གདན་དུ་ཏོག་དབྱིབས་ནད་ཡམས་ཀྱི་རྐྱེན་པས་ལོ་གསུམ་མ་ཟིན་ཙམ་གྱི་རྗེས་ཞབས་སོར་འཁོད་ནས་ཁུལ་དེར་ཉིན་གསུམ་རིང་གསུང་ཆོས་དང་དེ་མིན་མཛད་འཕྲིན་དུ་མ་ཞིག་བསྐྱངས་དང་སྐྱོང་མུས་ཡིན་འདུག་པ་དང་། འདི་ལོ་༸གོང་ས་མཆོག་གི་གསུང་ཆོས་ཞུ་ཆེད་རྒྱ་གར། འབྲུག། བལ་ཡུལ། དེ་བཞིན་ཕྱི་རྒྱལ་ཡུལ་གྲུ་ཁག་འདྲ་མིན་ནས་དད་ལྡན་ཆོས་ཞུ་བ་ཁྲི་ཚོ་མང་པོ་འདུ་འཛོམས་ཀྱིས་ཚོང་ཁང་། མགྲོན་ཁང་། ཟ་ཁང་སོགས་ཚང་མ་ཆོས་ཞུ་བས་ཁེངས་ནས་ས་གནས་ཀྱི་ཡུལ་མིའི་འཚོ་བའི་གནས་སྟངས་དང་ལྷག་པར་དུ་མངའ་སྡེ་སྤྱི་ཡོངས་ལ་ཚོང་དཔལ་འབྱོར་འཛུགས་སྐྲུན་གང་ཅིའི་ཐད་ཡར་རྒྱས་དང་ཕན་ཐོགས་རྒྱ་ཆེ་ཞིག་བསྐྲུན་གྱི་ཡོད་པ་རེད། གནས་མཆོག་རྡོ་རྗེ་གདན་ནང་གི་ས་གནས་ཡུལ་མི་ཚོས་༸གོང་ས་མཆོག་ལ་དད་གུས་ཆེ་ལོས་ཞུ་ཡི་ཡོད་མེད་དང་མགོན་པོ་གང་ཉིད་མཆོག་ས་གནས་སུ་ཞབས་སོར་འཁོད་སྐབས་ས་གནས་ཡུལ་མི་ཚོར་ཕན་ཐོགས་ཆེ་ལོས་ཡོང་གི་ཡོད་མེད་སྐོར་ས་གནས་ཀྱི་ཡུལ་མི་ཁག་ཅིག་ལ་བཅར་འདྲི་ཞུས་པར། མགྲོན་ཁང་དང་ཚོང་ཁང་གཉེར་མཁན་ས་གནས་ཡུལ་མི་སན་ཇེ་ཀུ་མར་ལགས་ཞུ་བ་ཞིག་ནས། तो पहले ये बोध गया बुद्धिस्ट प्लेस है, ये specially depend है बुद्धिस्ट सेक्टर पे। རྡོ་རྗེ་གདན་ནི་ནང་པའི་གནས་ཀྱི་ས་ཁུལ་ཞིག་དང་འདིར་ཕེབས་མཁན་ཕལ་ཆེ་བ་ནང་པའི་གནས་མཇལ་བ་རེད། ང་ཚོའི་ཉིན་རེའི་ཚོང་ཡང་གནས་མཇལ་བ་ཡོང་མིན་ལ་རག་ལུས་ཡོད་རེད། ཧ་ལམ་ལོ་གསུམ་ཙམ་གྱི་རིང་ཏོག་དབྱིབས་ནད་ཡམས་ཀྱི་རྐྱེན་པས་ང་ཚོའི་ཉིན་རེའི་འཚོ་བར་དཀའ་ངལ་ཤུགས་ཆེ་འཕྲད་ཡོད་པ་རེད། ཡིན་ན་ཡང་འདི་ལོ་གོང་ས་མཆོག་ས་གནས་སུ་ཞབས་སོར་འཁོད་ནས་ཁོང་གི་གསུང་ཆོས་ཞུ་ཆེད་ཉུང་མཐར་ཆོས་ཞུ་བ་ཁྲི་ལྔ་ལྷག་ཕེབས་ཡོད་དུས་ས་གནས་འདིའི་ནང་གི་མགྲོན་ཁང་ཟ་ཁང་དང་ཚོང་ཙག་ཙིག་རིགས་གཉེར་མཁན་ཚང་མ་ལོ་ལ་ཕན་ཐོགས་ཤུགས་ཆེ་བྱུང་སོང་། ང་ཚོས་དུས་རྟག་ཏུ་ཁོང་སྐུ་ཁམས་གསལ་ཐང་དང་ཁོང་ལོ་ཆ་ཅན་ས་གནས་སུ་ཞབས་སོར་འཁོད་ཐུབ་པའི་སྨོན་ལམ་བརྒྱབ་བཞིན་ཡོད། ཡང་ས་གནས་ཡུལ་མི་གཞོན་སྐྱེས་འགྲུལ་པ་འོར་འདྲེན་བྱེད་མཁན་གླ་གཏོང་ཁ་ལོ་བ་ཨོ་ཊོ་ཌ་རའི་ཝར་ཨ་རུན་ཀུ་མར་ཞུ་བ་ཞིག་ནས། जी, यहाँ पे सब जो भी दुकानदार है, फुट फाट पे है, जो भी बड़े हैं, गेस्ट हाउस है, हर चीज़ का आमदनी बढ़ जाता है यहाँ पे दलाई लामा जी को आने से। ༸གོང་ས་མཆོག་ས་གནས་འདིར་ཞབས་སོར་འཁོད་པའི་རིང་ས་གནས་ཡུལ་མིའི་ཚོང་པ་ཆེ་ཆུང་ཚང་མའི་ཡོང་འབབ་ལ་ཕན་ཐོགས་ཆེན་པོ་ཡོང་གི་ཡོད་པ་རེད། ཁོང་ས་གནས་འདིར་མེད་པའི་རིང་ང་ཚོ་ཚང་མར་བློ་ཕམ་དང་སེམས་སྐྱོ་བོ་ཆགས་ཀྱི་འདུག། ང་ཚོས་ཁོང་ལོ་ལྟར་བཞིན་ས་གནས་འདིར་ཕེབས་ནས་གསུང་ཆོས་གནང་ཐུབ་པའི་སྨོན་ལམ་དང་རེ་བ་བརྒྱབ་བཞིན་ཡོད། ཡང་ཚོང་ཙག་ཙིག་རིགས་གཉེར་མཁན་ས་གནས་ཡུལ་མི་ལ་ལན་པར་སཱད་ཞུ་བ་ཞིག་ནས། 5 दिन से दुकान खोले हुए हैं, रेंट पर लेकर मैं चला रहा हूँ कि दलाई लामा बोध गया में आने वाला है, दो पैसा फायदा होगा। ༸གོང་ས་མཆོག་འདི་ལོ་གནས་མཆོག་རྡོ་རྗེ་གདན་དུ་ཕེབས་རྒྱུའི་གནས་ཚུལ་གོ་མ་ཐག་ང་རང་གསུང་ཆོས་ར་བའི་ཉེ་འཁྲིས་སུ་ ཁང་པ་ཆུང་ཆུང་ཞིག་གཡར་ནས་ཚལ་དང་བཟའ་ཆས་རིགས་ཀྱི་ཚོང་ཁང་ཞིག་གཉེར་པ་ཡིན། གོང་ས་མཆོག་གིས་གསུང་ཆོས་གནང་པའི་རིང་ཚོང་ཡག་པོ་ཡོང་གི་འདུག་འདི་ལོ་ཁེ་བཟང་ཡང་ཡག་པོ་འདུག་གོང་ས་མཆོག་ས་གནས་སུ་ཞབས་སོར་འཁོད་ནས་ང་ཚོའི་འཚོ་བའི་དཀའ་ངལ་སེལ་བ་ཙམ་མིན་པར་ཁོང་མཇལ་ནས་ང་ཚོར་བྱིན་རླབས་དང་སེམས་ནང་བདེ་སྐྱིད་ཀྱི་ཚོར་བ་དམིགས་བསལ་ཞིག་ཡོང་གི་འདུག་ཞེས་གསུང་གི་འདུག་སྤྱིར་བི་ཧར་མངའ་སྡེ་དེ་བཞིན་རྒྱ་གར་ནང་གི་མངའ་སྡེ་ཆེ་ཤོས་དང་དབུལ་ཕོངས་ཀྱི་བརྒྱ་ཆ་མང་ཤོས་གྲས་སུ་ཆགས་ཀྱི་ཡོད་པ་དང་། གནས་མཆོག་རྡོ་རྗེ་གདན་ལྟ་བུ་ཆ་མཚོན་ན་གྲོང་ཁྱེར་དང་གཞུང་ལམ་གྱི་གཡས་གཡོན་ཚང་མ་སྤྲང་པོས་ཁེངས་ཀྱི་ཡོད་པ་རེད། ཡིན་ན་ཡང་ད་ལྟའི་ཆར་སྤྲང་པོ་ལོ་ན་རྒན་པ་དང་དབང་པོ་སྐྱོན་ཅན་ཙམ་མ་གཏོགས་ལོ་ན་ཆུང་བའི་གྲས་སུ་སློང་རྒྱབ་མཁན་ཧ་ཅང་ཉུང་དུ་ཕྱིན་ཡོད་པ། དེ་ཡང་གཙོ་བོ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཕྲུ་གུའི་ཤེས་ཡོན་གྱི་གལ་གནད་ཐོག་བཀའ་སློབ་ལམ་སྟོན་ཕེབས་པ་བཞིན་ས་གནས་སུ་གཞུང་འབྲེལ་དང་གཞུང་འབྲེལ་མིན་པའི་ཚོགས་པ་ཁག་དང་ནང་པའི་དགོན་སྡེ་ཁག་དེ་བཞིན་ཕྱི་རྒྱལ་རོགས་ཚོགས་ཁག་ནས་ས་གནས་ཀྱི་ཕྲུ་གུ་ཉམ་ཐག་ཚོར་རིན་མེད་ཐོག་ཤེས་ཡོན་གྱི་གོ་སྐབས་རྒྱ་ཆེ་ཞིག་བསྐྲུན་ཡོད་པ་རེད་འདུག་རྒྱ་གར་གནས་མཆོག་རྡོ་རྗེ་གདན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། གནས་མཆོག་རྡོ་རྗེ་གདན་དུ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་གསུང་ཆོས་ཞུ་བ་ལ་དངོས་སུ་བཅར་མི་ཐུབ་པར་རྒྱ་གར་ལྷོ་ཕྱོགས་ཁུལ་གྱི་རྒན་གསོ་ཁང་དུ་བཞུགས་པའི་བོད་མི་བགྲེས་སོང་དང་གཞིས་ཆགས་ཀྱི་བོད་མི་ཚོ་ལ་ས་གནས་ཀྱི་སྡེ་ཁག་བཅས་ཀྱིས་དྲ་ལམ་བརྒྱུད་གསུང་ཆོས་ཞུ་རྒྱུ་གི་གྲ་སྒྲིག་གནང་ཡོད་འདུག་གནས་ཚུལ་འདིའི་སྐོར་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པད་མ་དངོས་གྲུབ་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཟླ་བ་འདིའི་ཕྱི་ཚེས་29ཉིན་ནས་དབུ་འཛུགས་ཀྱིས་ཉིན་གསུམ་གྱི་རིང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་གནས་མཆོག་རྡོ་རྗེ་གདན་དུ། ཕྱི་ནང་དད་ལྡན་སེར་སྐྱ་མི་མང་རྣམས་ལ་བྱང་ཆུབ་སེམས་འགྲེལ་དང་། སྒྲོལ་མའི་རྗེས་གནང་གི་གསུང་ཆོས་གནང་བ་དེ་དག་དྲ་ལམ་བརྒྱུད་ཐད་གཏོང་གནང་བ་རྣམས་རྒྱ་གར་ལྷོ་ཕྱོགས་ཧུན་སུར་རབ་རྒྱས་གླིང་མཉམ་འབྲེལ་ནས་གཞིས་ཁོངས་དེའི་རྒན་གསོ་ཁང་གི་བོད་མི་བགྲེས་སོང་རྣམས་དང་། གཞན་ཡང་གསུང་ཆོས་ཞུ་བར་བཅར་མ་ཐུབ་མཁན་བོད་མི་རྣམས་ལ་དྲ་ལམ་བརྒྱུད། ༸གོང་ས་མཆོག་གི་གསུང་ཆོས་དེ་དག་ཞུ་ཐུབ་རྒྱུའི་གྲ་སྒྲིག་གནང་ཡོད་པ་རེད་འདུག་ང་ཚོ་དེ་ས་གནས་མཉམ་འབྲེལ་ནས་ཨ་ནི་མི་མང་ཚོ་ལ་ཡ་ད་དེ་རྒན་འཁོགས་མང་པོ་ཅིག་ཡོད་རེད། ཁོ་རང་ཚོ་ཡ་རྡོ་རྗེ་གདན་ལ་ཡ་ཕེབས་མ་ཐུབ་པའི་ཚོ་ལ་ཡ་ང་ཚོ་དེ་མཉམ་འབྲེལ་གྱི་འགན་འཁྱེར་བྱས་ཨ་ནི་མི་མང་ཚོ་ལ་རྒན་འཁོགས་ཁག་ཅིག་ལ་ཡ་འདུག་ཟེར་ནས་ཨ་ནི་ཐད་ཀར། ཨ་ནི་དྲ་ལམ་བརྒྱུད་ནས་འདུག་ཟེར་ནས་གསུང་ཆོས་འདུག་སྟོན་བསྡད་ཀྱི་ཡོད། ཨ་ནི་བྱས་ཙང་རྒན་འཁོགས་དེ་ལ་ཡ་མང་པོ་ཞིག་དེ་ཕེབས་བསྡད་ཀྱི་འདུག་ལྷག་པར་དུ་ང་རང་ཚོ་ས་གནས་ནང་ལོགས་ལ་ཡ་ཨ་ནི་རྒན་གསོ་ཁང་ཅིག་ཡོད་རེད། རྒན་གསོ་ཁང་འདི་ནང་ལ་ཡ་རྒན་འཁོགས་མང་པོ་ཅིག་གིས་ཨ་ནི་དེ་ལ་ཡ་ཨ་ནི་གསུང་ཆོས་ཉན་ཡས་ཀྱི་འདོད་པ་ཅིག་ཡོད་དུས་ཙམ་པ་ལ་ཡ་ཨ་ནི་དེ་ང་ཚོ་མཉམ་འབྲེལ་གྱི་མཐུན་འགྱུར་སྦྱར་བྱས་ཨ་ནི་ཞོགས་ཀའི་ལེན་ག་འགྲོ་ཡས་དང་མར་གསུང་ཆོས་ཚར་ནས་མར་སྐྱེལ་ག་འགྲོ་ཡས་དང་དེ་གས་དེ་ཚང་མ་ང་ཚོ་མཉམ་འབྲེལ་གྱི་འདུག་ཟེར་ནས་འགན་འཁྱེར་ནས་དེ་འདྲས་བྱེད་ཀྱི་ཡོད་ཅེས་ཞུ་ཡས་དེ་ཡིན། ད་ལན་རབ་རྒྱས་གླིང་གཞིས་ཁོངས་ཀྱི་ཚེ་རིང་རྡོ་རྗེ་ལགས་དང་རྣམ་དཀར་ལྷ་མོ་ལགས་ལྟ་བུའི་བོད་མི་གནས་མཆོག་རྡོ་རྗེ་གདན་དུ་༸གོང་ས་མཆོག་གི་གསུང་ཆོས་ཞུ་བར་བཅར་མ་ཐུབ་མཁན་རྣམས་ལ་དྲ་ལམ་བརྒྱུད་གསུང་ཆོས་ཞུ་རྒྱུའི་གོ་སྐབས་བྱུང་བ་དེ་ནི་༸གོང་ས་མཆོག་གི་གསུང་ཆོས་དངོས་སུ་ཞུ་བ་ལྟ་བུའི་ཚོར་སྣང་བྱུང་ཡོད་པའི་འགྲེལ་བརྗོད་གནང་གི་འདུག་ད་ལྟ་ང་ཚོ་ཧུན་སུར་རབ་རྒྱས་གླིང་ལ་ཡ་གནས་མཆོག་རྡོ་རྗེ་གདན་ལ་ཡ་གསུང་ཆོས་ཨ་ནི་གནང་དང་གནང་བཞིན་པ་འདི། ཐད་གཏོང་འདུག་ཅེས་བྱས་མཉམ་འབྲེལ་ནས་གོ་སྒྲིག་གནང་བ་དེ་ལ་ཡ་དངོས་གནས་དྲང་གནས་དཔེ་མི་སྲིད་ཀྱི་ཕན་ཐོགས་ཆེན་པོ། གང་ལ་ཞུས་ན་རྒན་འཁོགས་དང་ཨ་ནི་ད་ག་ནང་བཞིན་ནད་པ་ཨ་ནང་ལ་མི་ཆ་མེད་མཁན་ཨ་ནི་གཞིས་ཆགས་ལ་ཡ་འདུག་ཅེས་ཨ་ནི་ལྷག་བསྡད་མཁན་མང་པོ་ཅིག་ལ་ཡ་འདུག་ཅེས་ཨ་ནི་སངས་རྒྱས་དངོས་སུ་ཨ་ནི་བྱོན་པ་ལྟ་བུ་གི་དེ་འདྲས་ཀྱི་ཚོར་སྣང་དང་། སོ་སོ་ས་གནས་འདི་ལ་སླེབས་མ་ཐུབ་པ་ནི་ད་སྐྱབས་མགོན་རིན་པོ་ཆེ་ཐད་གཏོང་དེ་ཞེ་པོ་ཅིག་མཇལ་ཡས་རག་སོང་། དེ་དགའ་པོ་ཞེ་པོ་བྱུང་སོང་། ཨ་ནི་གཙོ་བོ་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བརྟན་པ་དང་། བླ་མའི་སྐུ་ཚེ་བརྟན་པ་དང་བསྟན་པ་རྒྱས་པ་དང་སྨོན་འདུན་ཞུ་གི་ཡོད་ཞུ་ཡས་ཡིན། དེ་མཚུངས་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་མཉམ་འབྲེལ་ཀེ་བལ་འཕྲིན་ཐག་སྡེ་ཚན་བརྒྱུད། ནམ་རྒྱུན་ནས་༸གོང་ས་མཆོག་གི་གསུང་ཆོས་ཐད་གཏོང་གནང་བ་དང་། བོད་མིའི་སྒྲིག་འཛུགས་ཀྱི་གྲོས་ཚོགས་ཀྱིས་མཚོན་པའི་དབུས་ས་གཉིས་ཀྱི་མཛད་རིམ་ཁག་འདོད་རྒུ་གླིང་མཉམ་འབྲེལ་ཀེ་བལ་བརྒྱུད་ལམ་ནས་རྒྱང་སྲིང་གནང་བཞིན་པ་ལྟར། ད་ལན་ཡང་༸གོང་ས་མཆོག་གིས་གནས་མཆོག་རྡོ་རྗེ་གདན་དུ་གསུང་ཆོས་བཀའ་དྲིན་བསྐྱངས་པ་ཁག་ཀྱང་དེ་མཚུངས་ཐད་གཏོང་གནང་ཡོད་པ་རེད་འདུག་སྔར་ནས་༸གོང་ས་མཆོག་གི་ལའིབ་ག་དུས་ཡིན་ན་ཚང་མ་ང་ཚོ་མཉམ་འབྲེལ་གྱི་འདུག་སྟོན་བསྡད་ཀྱི་ཡོད། ཨ་ནི་གཉིས་པ་དེ་ང་རང་ཚོ་བཙན་བྱོལ་བོད་གཞུང་གི་ཨ་ནི་མཛད་གཙོ་རྣམ་པ་ང་ཚོ་གཞིས་ཆགས་ལ་འཚམས་གཟིགས་སྐབས་ལ་ཨ་ནི་ཚོགས་འདུ་ག་འདྲས་ཡིན་ན། ང་ཚོ་རི་ཀོར་ཌིང་བྱས་ནས་ཨ་ནི་དགོང་དག་ཏུ་སྟོན་གནང་གི་ཡོད། འདི་ནང་བཞིན་གྱི་བཙན་བྱོལ་བོད་གཞུང་གི་ཨ་ནི་དམངས་གཙོ་ཀ་བ་གཅིག་གི་སྤྱི་འཐུས་གྲོས་ཚོགས་ཀྱི་སྐབས་ལ་ཨ་ནི་ང་ཚོ་ལའིབ་དང་རི་ཀོར་ཌིང་དུ་སྟོན་གནང་གི་ཡོད། འདི་ནང་བཞིན་ང་རང་ཚོ་ས་གནས་གྲོས་ཚོགས་ཀྱི་ཨ་ནི་ལའིབ་དང་རི་ཀོར་ཌིང་དུ་སྟོན་གནང་གི་ཡོད། ཡང་འདོད་རྒུ་གླིང་གྲོང་སྡེ་དགུ་པའི་སྤྱི་མི་བསོད་ནམས་དཔལ་འབྱོར་ལགས་ལྟ་བུའི་བོད་མི་བགྲེས་སོང་རྣམས་ལ་༸གོང་ས་མཆོག་གི་གསུང་ཆོས་ཞུ་རྒྱུ་དང་བོད་མིའི་སྒྲིག་འཛུགས་ཀྱི་གལ་ཆེའི་གནད་དོན་དྲ་ལམ་བརྒྱུད་ཐད་གཏོང་གནང་བ་རྣམས་མཁྱེན་རྟོགས་ཡོང་རྒྱུར་འདོད་རྒུ་གླིང་ཀེ་བལ་བརྙན་འཕྲིན་བརྒྱུད་ལམ་དེ་ནས་གང་ཅིའི་ཕན་ཐོགས་ཆེན་པོ་ཡོད་པའི་ཚོར་སྣང་ངོ་སྤྲོད་གནང་བྱུང་། རྩ་བའི་ང་རང་ཚོའི་ད་ལྟ་མོན་གྷོ་འདོད་རྒུ་གླིང་གི་མཉམ་འབྲེལ་གྱི་ཀེ་བལ་ཅིག་ཡོད་རེད། ཀེ་བལ་དེ་མ་གཞི་དུས་རྒྱུན་ལྡན་ནས་ད་རྒན་འཁོགས་ཡོངས་སུ་རྫོགས་པ་ལ་ཡ་དངོས་གནས་དྲང་གནས་དཔེ་མ་སྲིད་པའི་བཀའ་དྲིན་ཆེན་པོ། གང་ལྟར་མཉམ་འབྲེལ་གྱི་ཀེ་བལ་མེད་པ་ཡིན་ན་ཨ་ནི་དཔེ་དེ་མིག་ནག་བཟོ་འདྲ་ཆགས་པ་བཟོ་འདྲ་ཅིག་འདི་འདྲ་ཅིག་ཡོད་རེད། ཡིན་དུས་ཙམ་པ་ལ་དུས་སྔོན་མ་ནས་ད་སྐུ་མདུན་གྱིས་ཅིག་གི་ འདི་པར་བཀའ་སློབ་རེད། ནང་ཆོས་རེད། གང་དང་ཅི་གི་ཐོག་ནས་ཨ་ནི་འདི་ནས་མར་མཉམ་འབྲེལ་གྱི་ཀེ་བལ་བརྒྱུད་ནས་མར་བསྟན་ཡོང་དུས་ཙམ་པ་ཚང་མས་རྒན་གོག་ཚང་མས་ད་དཔེ་དེ་མཉམ་འབྲེལ་ཀེ་བལ་འདི་ལ་ཡ་རྗེས་སུ་ཡི་རང་དང་ཞུ་གི་འདུག་ཞུ་གི་ཡོད་རེད། ད་ང་རང་ཡང་རྒན་པ་ཡིན་པའི་ཆ་ནས་དཔེ་མ་སྲིད་ཡག་པོ་འདུག་འདི་དང་ད་རིང་རྡོ་རྗེ་གདན་གྱི་གསུང་ཆོས་འདིའི་ཐོག་ལ་ཡ། ད་རྒན་གོག་ག་མི་འགྲོ་ཐུབ་མཁན་དེ་ཚོ་ཡར་ཕེབས་ཚར་བ་རེད་དེ། ཨ་ནི་ཕེབས་མ་ཐུབ་མཁན་དེ་འདྲ་མང་པོ་ཞིག་ད་ཀེམ་ནང་ལ་ཡོད་དུས་ཙམ་པ་འདི་མཉམ་འབྲེལ་གྱི་ཀེ་བལ་བརྒྱུད་ནས་ལས་དངོས་གནས་དྲང་གནས་ད་དེ་རིང་བོད་སྐད་གསུང་ཆོས་ཞུས་པ་དང་གཅིག་པ་གཅིག་རྐྱང་གི་ཁོ་རང་ཚོ་ལ་ཡ་དངོས་གནས་དྲང་གནས་ཚོར་བ་དང་བྱིན་རླབས་ཆེན་པོ་ཞེ་པོ་དེ་འདྲ་བྱུང་ཤག་ད་ལན་འདོད་རྒུ་གླིང་གྲོང་སྡེ་དགུ་པའི་ཕོ་གསར་ཚོགས་པའི་གོ་སྒྲིག་འོག་གློག་བརྙན་སྟོན་ཆས་འཕྲུལ་འཁོར་པྲོ་ཇེག་ཊར་བརྒྱུད། གཞིས་གྲོང་དེའི་མང་ཚོགས་ལ་གོང་ས་མཆོག་གི་གསུང་ཆོས་ཁག་ཞུ་རྒྱུའི་གོ་སྒྲིག་གནང་ཡོད་སྐོར་ཀརྨ་ལགས་ཀྱིས་འགྲེལ་བརྗོད་གནང་བྱུང་། དེ་མིན་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་དང་ཀོ་ལི་གྷལ་གཞིས་ཁོངས་གཉིས་ཀྱི་རྒན་གསོ་ཁང་གི་བོད་མི་བགྲེས་སོང་རྣམས་ལ་གོང་ས་མཆོག་གི་གསུང་ཆོས་ཁག་དྲ་ལམ་བརྒྱུད་ཐད་གཏོང་གནང་བ་དེ་ཉིད་རྒན་གསོ་ཁང་སོ་སོའི་ནང་བརྙན་འཕྲིན་བརྒྱུད་ལམ་ནས་གསུང་ཆོས་ཞུ་རྒྱུའི་གོ་སྒྲིག་གནང་འདུག་རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་རྒྱ་གར་རྡོ་རྗེ་གདན་དུ་རྒྱ་གར་གྱི་གནད་ཡོད་མི་སྣ་ཁག་ཅིག་དང་མཇལ་འཕྲད་གནང་ཡོད་འདུག་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གནས་མཆོག་རྡོ་རྗེ་གདན་དུ་ཆོས་ཚོགས་ཀྱི་མཛད་འཕྲིན་སྐྱོང་མུས་ཡིན་པའི་བཀའ་དང་བསྟུན། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གནས་འདི་ལ་ཆེད་ཕེབས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསུང་ཆོས་ཞུ་བ་དང་སྦྲགས། རྒྱ་གར་བི་ཧར་མངའ་སྡེ་གི་སྤྱི་ཁྱབ་བློན་ཆེན་ནི་ཏིཤ་ཀུ་མར་མཆོག་དང་ཨ་རུ་ན་ཅལ་གྱི་མངའ་སྡེའི་སྤྱི་ཁྱབ་བློན་ཆེན་པད་མ་མཁའ་འགྲོ་མཆོག་དེ་བཞིན་ཉི་ཧོང་བོད་དོན་རྒྱབ་སྐྱོར་ཚོགས་པ་གི་ཚོགས་མི་ཁག་ཅིག་དང་མཇལ་འཕྲད་ཀྱིས་བོད་དོན་གླེང་སློང་གནང་ཡོད་པ་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་བསྟན་འཛིན་ལེགས་བཤད་ལགས་ཀྱིས་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་ཡོད། ཡང་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་གནས་མཆོག་རྡོ་རྗེ་གདན་དུ་དགའ་ལྡན་ཁྲི་ཐོག་104་བ་རྗེ་བཙུན་བློ་བཟང་བསྟན་འཛིན་མཆོག་དང་ས་སྐྱ་གོང་མ་ཁྲི་ཆེན་རྡོ་རྗེ་འཆང་མཆོག་སོགས་ལ་མཇལ་བཅར་ཞུས་འདུག་ལ། དེ་བཞིན་ཡང་གོང་ཚེས་ཉིན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་རྒྱ་གར་སྲིད་བློན་སྐུ་ཞབས་ན་རེན་དྲ་མོ་དི་མཆོག་གི་ཡང་ཧེ་རུ་པ་མོ་དིའི་དགུང་གྲངས་99་ཐོག་དགོངས་པ་རྫོགས་པ་དུ་སོགས་ཞུས་འདུག་པ། དེའི་ནང་ངས་གནས་མཆོག་རྡོ་རྗེ་གདན་ནས་སྐུ་ཉིད་ཀྱི་ཡང་དམ་པ་ཁོང་མངོན་མཐོ་རྟེན་བཟང་རིམ་བརྒྱུད་རྣམ་མཁྱེན་རྒྱལ་བའི་གོ་འཕང་མྱུར་དུ་ཐོབ་པའི་སྨོན་འདུན་ཞུ་རྒྱུ་ཡིན་ཞེས་བཀོད་འདུག་གཞན་ཡང་བོད་མི་ཚོང་ལས་སྡེ་ཚོགས་ཀྱི་གོ་སྒྲིག་འོག་ལྡི་ལི་བསམ་ཡས་གླིང་གཞིས་ཀ་ཁུལ་དུ་སྤྱི་ཟླ་དང་པོ་གི་ཚེས་7་ནས་8་བར་ཉིན་གཉིས་ཀྱི་རིང་བོད་ཀྱི་དུས་སྟོན་ཞེས་པ་ཞིག་ཚོགས་ཀྱི་ཡིན་པ་དེ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་སྐུ་མགྲོན་གཙོ་བོ་ལ་མགྲོན་འབོད་གནང་ཡོད་འདུག་ཕྱི་ལུགས་ཀྱི་ཌའི་བི་ཊི་སི་འམ་གཅིན་སྙི་ཟ་ཁུ་གི་ནད་ཡང་ན་གཅིན་ནད་ཟེར་བ་ན་མཁན་མང་ཆེ་བ་ལ་ནད་རྟགས་མི་ཐོན་པ་རྐྱེན་གྱིས་ནད་དེར་སྨན་བཅོས་འཐུས་ཤོར་ཚད་ནས་སྙིང་དང་ཀླད་པ་མཁལ་མ་སོགས་ནད་ཚད་བཟོ་བ་ཙམ་མ་ཡིན་པར་ཚེ་སྲོག་ལ་ཉེན་ཁ་བཟོ་བའི་རྐྱེན་བརྩིས་ཁར། གཅིན་སྙི་ཟ་ཁུ་ནད་པ་གི་ནང་མི་དང་དམིགས་བསལ་ཤ་མར་དང་ཞག་ཚིལ་རིགས་མང་པོ་ཟ་བའི་གོམས་གཤིས་ཡོད་མི་རིགས་ནང་ནད་འདི་ནི་ན་མཁན་མང་བ་ཡོད་པ་ཕྱི་ལུགས་སྨན་པས་ངོས་འཛིན་གནང་གི་ཡོད་པ་རེད། གནས་ཚུལ་འདི་སྐོར་ཨི་སྒྲོན་ལགས་ཀྱིས་ཕྱོགས་སྒྲིག་ཞུས་པ་ཞིག་གསན་གཟིགས་གནང་རོགས་གནང་། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་ཕྱི་ལུགས་ཀྱི་ཌའི་བི་ཊི་སི་འམ་བོད་ལུགས་ཀྱི་གཅིན་སྙི་ཟ་ཁུའི་ནད་དེ་ཡིས་མིག་ལོང་བ་དང་མཁལ་མའི་བྱ་བ་ཉམས་པ། སྙིང་རྩ་འགག་པ། ཀླད་པར་གནོད་འཚེ། དབང་པོ་སྐྱོན་ཅན་སོགས་ཀྱི་དཀའ་ངལ་བཟོ་བའི་རྐྱེན་གཙོ་བོ་ཞིག་ཡིན་པ་དང་། གལ་ཏེ་རྒྱུན་ལྡན་གྱི་བཟའ་བཏུང་ཚུལ་བཞིན་འཕྲོད་བསྟེན་ལྡན་པ་བསྟེན་པ་དང་། ལུས་ལ་ལུས་རྩལ་སོགས་བརྡབ་གསིག་བྱེད་པ། ཐ་མག་སོགས་རྡོ་ཐག་རིགས་སྤང་བ་སོགས་ཀྱིས་མི་རྒན་པའི་ནང་ན་མཁན་མང་བ་མཐོང་རྒྱུ་ཡོད་པའི་གཅིན་སྙི་ཟ་ཁུའི་ནད་རིགས་གཉིས་པ་དེ་སྔོན་འགོག་བྱ་ཐུབ་པ་ཞིག་ཡོང་བ་མ་ཟད། གཅིན་སྙི་ཟ་ཁུའི་ནད་ལ་བཅོས་ཐབས་ཐུབ་པ་ཞིག་དང་། རྡ་རམ་ས་ལའི་བདེ་ལེགས་སྨན་ཁང་གི་སྨན་པ་ཨོ་རྒྱན་རྒྱ་མཚོ་ལགས་ཀྱིས་ཀྱང་། ད་ནད་པ་གསར་པ་ཅིག་ང་ཚོ་རྩར་སླེབས་པ་ཡིན་ན་ཁོ་རང་ལ་སློབ་སྦྱོང་སྤྲད་དེ་གལ་ཆེ་ཤོས་ཆགས་ཀྱི་འདུག་རེད་བ། གང་ཡིན་ཟེར་ན་ནད་པ་འདི་ལ་ཁོ་རང་གི་ནད་གཞི་འདི་དང་འབྲེལ་བའི་ཁོ་རང་ལ་ཅིག་གི་ག་ཟེར་དགོས་རེད། སློབ་སྦྱོང་དང་དེ་འདྲས་བྱས་མེད་པ་ཡིན་ན། ཁོ་རང་གིས་སྨན་ཟ་ཡ་ཡིན་ནའི་རེད། འདི་ལ་འདི་ནང་བཞིན་གྱི་དོ་སྣང་བྱེད་ཡ་རེད། འདི་ཚོ་ལ་ཁྱད་པར་ཞེ་དྲག་འགྲོ་གི་རེད། བྱས་ཙང་ང་ཚོ་གཙོ་བོ་ཁོ་རང་ལ་ད་ནད་གཞི་འདི་ག་འདྲ་ཡིན་མེད་རེད་བ། སྨན་འདི་ག་འདྲས་ཟ་དགོས་ཡོད་མེད་རེད་བ། དེ་ནང་བཞིན་གྱི་ཨ་ནི་ག་དུས་ག་དུས་ཅིག་བརྟག་དཔྱད་བྱེད་དགོས་རེད་རེད་བ། གལ་སྲིད་སོ་སོས་དོ་སྣང་མ་བྱས་པ་བྱས་སྣང་མེད་ཤོར་བ་དང་རེད་བ། འཐུས་ཤོར་འགྲོ་བ་ཡིན་ན་ཨ་ནི་ཡང་ཉེན་ཁ་ག་ཚོད་ཅིག་ཡོང་གི་ཡོད་མེད་འདི་ཚོ་དེ་སློབ་སྦྱོང་སྤྲད་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། གཉིས་ནས་ང་ཚོ་ནད་པ་འདི་སླེབས་དུས་མཚམས་ལ་ག་རེ་ལྟ་དགོས་རེད་ཟེར་ན། ད་དང་ཤོས་ཁོ་རང་ནི། ད་ཁོ་རང་ལ་ཟ་ཁུ་གཅིན་སྙི་ནད་གཞི་འདི་འདུག་ལབ་དུས་མཚམས་ལ་ཨ་ནི་ཡང་ཟ་ཁུ་གཅིན་སྙི་ནད་གཞི་འདི་ང་ཚོས་ད་གིན་གོང་དུ་ཞུས་པ་ནང་བཞིན་ཁོ་དུས་ཚོད་མཉམ་དུ་ཅིག་ནད་གཞི་འདི་ཅིག་ཆེར་ཆེར་འགྲོ་བསྡད་ཡོད་ཅིག་ཡིན་དུས་མཚམས་ལ་ནད་པ་ད་རིང་སླེབས་ན་ད་རིང་རང་ནད་གཞི་ན་བ་ཅིག་ཁྱབ་ཀྱི་ཡོད་མ་རེད། བྱས་ཙང་ཨ་ནི་དུས་ཚོད་ནང་ལོགས་ལ་ཨ་ནི་གལ་སྲིད་ནད་གཞི་འདིའི་རྐྱེན་བྱས་ཨ་ནི་ཁོ་རང་གི་གཟུགས་པོའི་ནང་ལོགས་ལ་སྐྱོན་རྒྱག་ཐུབ་མི་འདུག་རེད་བ། ང་ཚོ་ཨིན་སྐད་ཐོག་ནས་ཞུས་ན་ microvascular and macrovascular complications ལབ་ཀྱི་རེད། དེ་འདྲས་ཡོད་མེད་རྩད་གཅོད་བྱས་ཏེ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། གསུམ་པ་དེ་ལ་ང་ཚོས་ཨ་ནི་ནད་པ་ཁོ་རང་གི་ད་སྔ་མོའི་ཚད་ཅིག་ཡོད་རེད་བ། གཟུགས་པོའི་ནང་ལོགས་ལ་འོ་དེ་ཨ་ནི་མར་ད་མཐོ་པོ་ཡོད་དུས་ཙམ་མར་ཚད་ཏག་ཏག་སླེབས་ཆེད་དུ་ང་ཚོས་སྨན་བཏང་ཡ་ཡིན་ནའི་རེད་རེད་བ། དེ་ནང་བཞིན་གྱི་ཨ་ནི་ད་ད་ལྟ་ རྒྱལ་ཁབ་ཡག་ག་དང་ད་རྒྱལ་ཁབ་ཆེ་དང་ཨ་ནི་ཡང་མཐུན་རྐྱེན་ཡག་ག་དེ་འདྲའི་ས་ཆ་དེ་བ་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། ཨ་ནི་ནད་པ་ཁ་ཤས་ཡང་སྨན་ལ་བཅས་མ་འཕྲོད་མཁན། ཨ་ནི་གཟུགས་པོ་དཔེ་ལྗིད་ཁོག་ཚ་པོ་བྱས། ཨ་ནི་ཟས་དང་སྤྱོད་ལམ་ལ་ག་ཚོད་ཀྱི་ཤུགས་བརྒྱབ་ཡིན་ནའི་ཕན་ནུས་མེད་པ་དེ་འདྲ་ཡོད་ན་ཡང་གཤག་བཅོས་བྱེད་ཡ་གི་ཡང་དེ་འདྲའི་གོ་སྐབས་དེ་འདྲ་ཡོད་རེད། གཅིན་སྙི་ཟ་ཁུའི་ནད་དེར་ཟས་སྤྱོད་གཉིས་བསྟེན་ཚུལ་ལ་རག་ལུས་པ་བཞིན། ཞིབ་འཇུག་པ་ཚོས་ཀྱང་གཅིན་སྙི་ཟ་ཁུའི་ནད་དེ་ནི་དམིགས་བསལ་ཨེ་ཤ་ཡའི་ནང་ལ་མང་བ་ཡོད་པ་ཤེས་རྟོགས་བྱུང་བ། དེའི་རྒྱུ་རྐྱེན་གཙོ་བོ་ནི་ཤ་དང་མར། ཞག་རྩི་དང་འབྲས་དཀར་པོ་དང་གྲོ་ཞིབ་དཀར་པོ། ཞོག་ཁོག་སོགས་མངར་ཆ་ལྡན་པའི་ཟས་རིགས་དེ་དག་ཟ་བའི་གོམས་གཤིས་ཡོད་མཁན་ནང་ན་མཁན་མང་བ་ཡོད་པ་ཤེས་རྟོགས་ཐུབ་ཡོད་པ་རེད་འདུག་གཅིན་སྙི་ཟ་ཁུའི་ནད་དེ་ནི་ཁྱིམ་ཚང་དང་ནང་མི་ནང་ན་མཁན་ཡོད་པའི་ཁྱིམ་རྒྱུད་གཅིག་པ་ཚོར་ན་བའི་ཉེན་ཁ་ཆེ་བ་ཡོད་པ་ངོས་འཛིན་གནང་གི་ཡོད་པ་དང་། དམིགས་བསལ་གྱིས་ནང་མི་ཚོས་དོ་སྣང་བྱས་ཏེ་སྨན་ཁང་དུ་དུས་དུས་སུ་བརྟག་དཔྱད་བྱ་རྒྱུ་གལ་ཆེ་ཡིན་པའི་ལམ་སྟོན་གནང་གི་ཡོད་པ་རེད་འདུག་ཨ་ནི་སྤྱིར་བཏང་ནས་ང་ཚོ་ཉམས་ཞིབ་པ་ཚོས་གཟིགས་དུས་ཙམ་ལ་ཤིང་ཏོག་ཡག་པོ་ཟ་མཁན་རེད་བ། དེ་ནང་བཞིན་གྱི་སྣུམ་ཡག་པོ་ད་ལྟ་ང་ཚོ་ཨིན་སྐད་ཐོག་ནས་ཞུས་ན་olive oil ལབ་ཀྱི་འདུག་བ། དེ་ཚོའི་རིགས་བྱས། ཨ་ནི་ཚོད་མ་ཡག་པོ་ཟ་མཁན། དེ་ཨ་ནི་whole grain ལབ་ཀྱི་རེད་བ། whole grain ལབ་དུས་ཙམ་ལ་གཅིག་གི་བཟོ་གྲྭ་དང་དེ་འདྲས་ནས་བཏོན་ད་ག་ལབ་དགོས་རེད། བཙགས་བཞག་རྒྱུ་མིན་པ་བྱས། ཁོ་རང་ཞིང་ཁ་ནས་ཁ་ཐུག་ང་ཚོས་ཀྱི་ཨ་ནི་ནང་ལ་སོ་སོའི་ཞིབ་ཞིབ་བཟོས་བྱས། ད་གྲོ་ཞིབ་རིགས་ཡིན་ནའི་རེད། མ་ཀའི་རིགས་ཡིན་ནའི་རེད། གྲོ་ཆག་རིགས་ཨིན་སྐད་ཐོག་ནས་ཞུས་ན་oats ལབ་ཡ་དེ་གའི་རྩམ་པ་རིགས་དེ་གའི་རེད་བ། whole grain, as a whole grain དེ་མཆོད་མཁན་དེ་འདྲས་ཡིན་ན་ཁོ་དེ་ཚོའི་ནང་ལོགས་ལ་གཅིན་སྙི་ཟ་ཁུ་གཅིན་སྙི་ན་ཚ་ན་མཁན་དཔེ་ཤུགས་ཆུང་ཆུང་ཞིག་ཡོད་པ་བསྟན་གྱི་འདུག་བྱས་ཙང་འདི་ཚོ་དེ་ཡང་གལ་ཆེན་པོ་ཅིག་ཆགས་ཀྱི་རེད་བ། དེང་སྐབས་བོད་པའི་སྤྱི་ཚོགས་ནང་འཚོ་བའི་གནས་སྟངས་ཡར་རྒྱས་ཕྱིན་པ་དང་ཆབས་ཅིག་ཕྲུ་གུའི་ནང་ཤ་རྒྱགས་པ་མང་དུ་འགྲོ་བར་བརྟེན་ནས་ཕྲུ་གུའི་ལུས་ཀྱི་བདེ་ཐང་ལ་ཕ་མ་ཚོས་ཐུགས་ཁུར་གནང་དགོས་པའི་ལམ་སྟོན་གནང་གི་ཡོད་པ་རེད། ཨ་མི་རི་ཀ་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལན་ཀིན་མཆོག་གིས་སྤྱི་ཟླ་དང་པོ་གི་ཚེས་1་རེས་གཟའ་ཉི་མ་ཉིན་རྒྱ་ནག་གི་ཕྱི་སྲིད་བློན་ཆེན་གསར་པ་ཆིན་ཀང་ལ་ཁ་པར་བརྒྱུད་ཨ་རི་དང་རྒྱ་ནག་གཉིས་ཀྱི་འབྲེལ་ལམ་ཐོག་བཀའ་བསྡུར་གནང་ཡོད་པ་ཕྱི་སྲིད་དྲུང་ཆེ་མཆོག་གིས་ཊུ་ཝི་ཊར་དྲ་རྒྱ་ཐོག་གསུངས་གནང་འདུག་དེ་ཡང་ཨ་མི་རི་ཀ་ནང་རྒྱ་ནག་གི་གཞུང་ཚབ་པ་ཆིན་ཀང་བདུན་ཕྲག་སྔོན་མར་རྒྱ་ནག་གི་ཕྱི་སྲིད་བློན་ཆེན་ལ་བསྐོ་གཞག་བྱས་པའི་རྗེས་སྤྱི་ཟླ་དང་པོ་གི་ཚེས་1་ཉིན་ཨ་རིའི་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལན་ཀིན་གྱིས་རྒྱ་ནག་གི་ཕྱི་སྲིད་བློན་ཆེན་གསར་པ་ལ་ཁ་པར་བཏང་སྟེ་ཨ་རི་དང་རྒྱ་ནག་ཡུལ་གྲུ་ཕན་ཚུན་གཉིས་བར་གྱི་འབྲེལ་ལམ་སྒོ་ཕྱེ་ནས་འཇོག་དགོས་པ་བཀའ་བསྡུར་གནང་ཡོད་པ་གསུངས་འདུག་རྒྱ་ནག་གཞུང་གིས་བདུན་ཕྲག་སྔོན་མ་གི་རེས་གཟའ་པ་སངས་ཉིན་ཨ་རིའི་ནང་ཡོད་པའི་རྒྱ་ནག་གི་གཞུང་ཚབ་པ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གི་ཡིད་ཆེས་བློས་འགེལ་བྱེད་ཡུལ་གྱི་མི་སྣ་ཆིན་ཀང་རྒྱ་ནག་གི་ཕྱི་སྲིད་བློན་ཆེན་ལ་བསྐོ་གཞག་བྱས་ཡོད་པ་ནི་གཙོ་བོ་རྒྱ་ནག་གཞུང་གིས་ཨ་མི་རི་ཀ་མཉམ་དུ་འབྲེལ་བ་སྲ་བརྟན་བཟོ་ཐབས་བྱེད་བཞིན་པའི་དུས་སྐབས་སུ་བྱུང་བ་ཞིག་ཡིན་ཞིང་། འདས་པའི་ལོ་བཅུ་ཕྲག་གཅིག་ཙམ་གྱི་རིང་རྒྱ་ནག་གི་ཕྱི་སྲིད་བློན་ཆེན་གྱི་ལས་ཁུར་འཁུར་མཁན་ལོ་ན་69་ལ་ཟིན་པ་ཝང་དབྱི་གི་ཚབ་ཏུ་རང་ལོ་56་ལ་ཟིན་པ་ཆིན་ཀང་བསྐོ་གཞག་བྱས་པ་ཞིག་ཡིན་པ་དང་། ཝང་དབྱིས་རྒྱ་ནག་དམར་ཤོག་ཚོགས་པ་གི་དབུས་སྤྱི་ཁྱབ་རྒྱུན་ལས་ཁང་ལ་གནས་རིམ་སྤར་ནས་ཁོ་བོས་རྒྱ་ནག་གི་ཕྱི་སྲིད་ལས་དོན་ཐད་འགན་ཆེ་ཙམ་ལེན་རྒྱུ་གི་ཚོད་དཔག་བྱེད་ཀྱི་ཡོད་པ་རེད། ཆིན་ཀང་ཨ་རིའི་ནང་གི་རྒྱ་ནག་གི་གཞུང་ཚབ་ཆེན་མོ་གི་ལས་ཁུར་འགོ་འཛུགས་སྐབས་ཡུལ་གྲུ་གཉིས་བར་གྱི་འབྲེལ་ལམ་ལ་བཟང་ཕྱོགས་ཀྱི་འགྱུར་བ་ཡོང་བའི་རེ་བ་བཟང་པོ་བྱས་མིན་ལ་མ་ལྟོས་པར། ཁོ་རྒྱ་ནག་གི་གཞུང་ཚབ་བྱེད་པའི་དུས་ཡུན་ཟླ་བ་17་རིང་ལ། དེའི་ཞོར་གྱི་རིང་ཡུལ་གྲུ་གཉིས་ཀྱི་འབྲེལ་ལམ་ཇེ་ཞན་ཇེ་སྡུག་ཏུ་ཕྱིན་ཡོད་པ་རེད་ལ། ཆིན་ཀང་གིས་ཁོ་བོའི་རྩིས་ལེན་ཞུ་ས་གི་ཨ་རིའི་ནང་གི་རྒྱ་ནག་གཞུང་ཚབ་ཆེན་མོ་སྔ་མོ་དེ་གིས་ལས་ཡུན་ལོ་8་རིང་གོ་གནས་དེ་བཟུང་ཡོད་པ་རེད། དེ་རིང་གི་དམིགས་བསལ་ལེ་ཚན་ནང་ལ་དྭགས་ཁྲི་སྲིད་དགོན་པ་གི་ལོ་རྒྱུས་དང་འབྲེལ་ནས་དམིགས་བསལ་ཕྱོགས་སྒྲིག་ཞུས་པ་གི་ལས་རིམ་ཞིག་འཕྲིན་ལས་ཆོས་སྒྲོན་ལགས་ཀྱིས་སྙན་སྒྲོན་གནང་གི་རེད། ལ་དྭགས་ཁྲི་རྩེ་དགོན་པ་ནི་ལ་དྭགས་རྒྱལ་པོ་གྲགས་པ་འབུམ་ལྡེ་ཡིས་ཕྱི་ལོ་1400་ནས་ཕྱི་ལོ་1440་ཡི་ལོ་ཡི་བར་གནས་འདིར་ཞྭ་སེར་གྱི་བསྟན་པ་རྒྱས་ཕྱིར་རྗེ་རིན་པོ་ཆེ་ཙོང་ཁ་པ་ལ་གསོལ་བ་འདེབས་པ་མཁྱེན་ནས་སྙིགས་དུས་ཀྱི་ཐམས་ཅད་མཁྱེན་པ་རྗེ་བཙུན་ཙོང་ཁ་པ་ཆེན་པོ་བློ་བཟང་གྲགས་པའི་དཔལ་བཟང་པོས་རང་གི་ཤངས་ཁྲག་ལས་གྲུབ་པའི་ཚེ་དཔག་མེད་ཀྱི་སྐུ་མཐེབ་ཚིགས་ཙམ་ཡོད་པ་སྟོད་བྱང་སེམས་ཤེས་རབ་བཟང་པོ་ལ་བསྐུར་ནས་གྲགས་པའི་མཚན་ཅན་གྱི་ཕྱག་ཏུ་ཕུལ་དགོས་པ་དང་། སྤྱི་སྒོས་ཀྱི་བསྟན་པ་དར་བར་གྱིས་ཤིག་གསུངས་པ་བཞིན་བྱང་སེམས་ཤེས་རབ་བཟང་གིས་རྒྱལ་བསྟན་སྤྱི་དང་བྱེ་བྲག་བློ་བཟང་གྲགས་པའམ་མདོ་སྔགས་ཀྱི་བསྟན་པ་རིན་པོ་ཆེ་ཕྱོགས་ཀུན་ཏུ་དར་ཞིང་རྒྱས་པའི་སྨོན་ལམ་བཏབ་ནས་རྗེ་ཙོང་ཁ་པས་ཆུ་བོ་སི་ཏའི་གཡས་ཕྱོགས་སུ་ང་ཡི་བསྟན་པ་རྒྱས་པར་འགྱུར་ཞེས་སྟོད་བྱང་སེམས་ཤེས་རབ་བཟང་པོས་ཁྲི་ཕུག་གནས་བརྟན་བཟང་པོའི་བཞུགས་གནས་སྟག་མོའི་ཡུལ་དུ་སྔར་བོད་ནས་བྱོན་སྐབས་ཐུགས་སྨོན་མཛད་པ་བཞིན་ཁོང་གིས་སངས་རྒྱས་ཀྱི་བསྟན་པ་རྒྱས་ཕྱིར་ལྷ་ཁང་སེར་པོར་གྲགས་པའི་དགོན་པ་བཏབ། སྟོད་བྱང་སེམས་ཤེས་རབ་བཟང་པོའི་བཀའ་ཆོས་བཀའ་སློབ་མང་དག་ཞིག་བཀའ་དྲིན་བསྐྱངས་པའི་དུས་བློན་པོའི་སྲས་ཡིན་པ་དཔོན་དཔལ་ལྡན་ཤེས་རབ་ཞེས་དགེ་ཕྲུག་བསམ་གྱིས་མི་ཁྱབ་པ་ཞིག་བྱུང་བའི་དགེ་སློབ་ཉིད་ད་ལྟ་དགོན་པ་འདི་ནས་རྒྱང་གྲགས་ལྷག་ཙམ་སོང་མཚམས་ཧར་སུའི་དོར་ཁྲིག་ཏོ་ཟེར་བའི་ཕ་བོང་ཁ་ཆེན་ཆེན་པོ་ཞིག་ཡོད་པ་གནས་དེར་གཞི་བདག་ལ་གཏོར་མ་བཏང་བའི་ཕོ་རོག་ཅིག་འོངས་ནས་གཏོར་ཐེབས་བཅུད་དང་བཅས་པ་ཁྱེར་ནས་འཕུར་སོང་བ་གང་དུ་ཁྱེར་རྩད་གཅོད་ཅིང་རྩད་པས་ཁྲི་རྩེ་ཡི་ཁ་འགྲམ་དུ་ཆུ་དང་གཏོར་རིལ་ཀྱང་ཕྱིར་མ་བོར་བར་ཁྲིག་གེ་ཡོད་པར་གཟིགས། རི་དེར་སྔོན་མ་རྒྱལ་པོ་གྲགས་པ་འབུམ་གྱི་མཁར་སུ་ཆགས་ཀྱི་ཡོད་པས་རྒྱལ་པོའི་ཞལ་བཞེས་བཞིན་ད་ལྟ་ཆགས་པའི་དགོན་པ་འདི་བརྒྱ་ཕྲག་15་པའི་འགོ་སྟོད་ལ་རྒྱལ་པོའི་མཁར་ཤུལ་དུ་དགོན་པ་བཏབ་པ་ཞིག་རེད་འདུག། དེ་ནས་དཔལ་ལྡན་ཤེས་རབ་ཏུ་གྲགས་པའི་གནས་དེར་གཙུག་ལག་ཁང་བླ་བྲང་དང་བཅས་པ་ལེགས་པར་བཞེངས། དཔོན་དཔལ་ལྡན་ཤེས་རབ་ཀྱིས་དགོན་པ་དར་རྒྱས་ཆེ་ཞིང་གྲྭ་ཚོགས་དབྱར་གྱི་ཆུ་བོ་བཞིན་འཕེལ་བ་དང་ཞྭ་སེར་གྱི་དམ་པའི་སྐྱེ་ཚོགས་རྣམས་འབྱུང་བའི་གཞིར་གྱུར་ཏེ་སྔོན་ལོ་ཙཱ་བ་རིན་ཆེན་བཟང་པོས་གནས་འདིར་ཁྲིམས་དག་པའི་ལུགས་བཟང་དར་བར་འགྱུར་ཞེས་ལུང་བསྟན་བཞིན་དགོན་པའི་མིང་ལ་ཚུལ་ཁྲིམས་རྣམ་དག་གླིང་ཞེས་འབོད་བཞིན་འདུག། དཔོན་དཔལ་ལྡན་ཤེས་རབ་ཀྱིས་རང་གི་དགེ་རྒན་སྟོད་བྱང་སེམས་ཤེས་རབ་བཟང་པོ་ལ་དགོན་པའི་ཁྲི་པ་གནང་དགོས་པའི་རེ་སྐུལ་དུ་སྟོད་བྱང་སེམས་ཤེས་རབ་བཟང་པོས་དེ་ནས་གཞི་གསུམ་གྱི་ཆོ་ག་དང་འཇིགས་བྱེད་ཀྱི་བཀའ་དབང་བཀའ་ཆོས་མང་དག་གནང་ནས་དགོན་པ་འདི་ཉིད་ལ་དྭགས་ནང་དགེ་ལུགས་པའི་དགོན་ཆེན་དང་པོ་ཆགས་འདུག། འདི་ནས་བླ་མ་ཁྲི་པ་རིམ་པས་དགོན་པ་རྒྱ་ཆེར་བཏང་བའི་སྐོར་དགེ་བཤེས་བྱམས་པ་ཐོགས་མེད་ལགས་ཀྱིས། པོ་ཁོང་རང་རང་གི་དཔོན་དཔལ་ལྡན་ཤེས་རབ་ཀྱིས་རང་གི་བླ་མ་སྟོད་བྱང་སེམས་ཤེས་རབ་བཟང་པོ་ལ་འདི་དགོན་པ་འདི་གི་ཁྲི་པ་གནང་རོགས་གནང་། དགོན་པ་འདི་གི་མཁན་པོ་གནང་རོགས་གནང་ཞུས་ཅིག་འོ་འདུག་སེ་ཁོང་ལ་གནང་བླ་མ་མཛད། ཁོང་གིས་འདི་ལ་གཞི་གསུམ་གྱི་ཆོ་ག་བཙུགས་གནང་ཡ་རེད། ད་འཇིགས་བྱེད་ཀྱི་བཀའ་དབང་བཀའ་ཆོས་མང་པོ་གནང་བྱས་སློབ་མ་མང་པོ་སྐྱོང་བྱས། དེ་ནས་འདི་ད་ལ་དྭགས་ཀྱི་དགེ་ལུགས་ཀྱི་དགོན་པ་དགོན་ཆེན་དང་པོ་དེ་མ་དགོན་དང་པོ་འདྲ་བ་དེ་ཆགས་པ་རེད་ཟེར་གྱི་འདུག། དེ་ནས་མཁན་པོ་གཅིག་གཉིས་གསུམ་བཞི་ལྔ་པ་དེ་ལ་ཆོས་རྗེ་འཇམ་དབྱངས་རིན་ཆེན་ཞུ་ཡོད་ག་དུས་ལ་ཆོས་རྗེ་འཇམ་དབྱངས་རིན་ཆེན་གྱི་དུས་སུ་ལ་མ་གི་འོག་ལ་ལྷ་ཁང་ཆེ་རིང་པོ་ཅིག་ཡོད་རེད། ལྷ་ཁང་ཀ་བ་80་བྱས་པ་ཞིག་འདུ་ཁང་དཀར་མོ་ཞུ་གི་ཡོད་རེད། དེ་ནང་ལ་སངས་རྒྱས་སྟོང་སྐུ་ཡོད་རེད། ནང་ལོགས་ལ་སངས་རྒྱས་སྟོང་སྐུ་ཡི་སྐུ་ཡོད་རེད་ལ། པོ་ཏམ་གྱི་སྐུ་རེད། སྐུ་དེ་ཚོ་ཚང་མ་ལ་སྔར་གཟི་གཟི་རྒྱལ་མོ་གི་དེ་ནང་ལ་མུ་ཏིག་རེ་རེ་བཟུང་ཕུལ་ཡོད་རེད་ཞུ་གི་འདུག་རོ། རྩ་ཆེན་པོ་ར་ཞུ་བརྩི་གི་འདུག། འོ་དེ་འདུ་ཁང་དེ་བཞེངས་གནང་བ་རེད་ཟེར་གི་འདུག། ཆོས་རྗེ་དཔལ་ལྡན་ཆོས་རྗེ་འཇམ་དབྱངས་རིན་ཆེན་དེ་ལ་དྭགས་ཡོངས་ཀྱི་བླ་མ་འདྲ་བོ་ཞིག་གྱུར། དེ་ཁོང་གིས་འདི་བཞེངས་རྗེས་ཁོང་གི་དགོངས་པ་ལ་ད་ལ་དྭགས་ལ་ཡང་བོད་ནང་བཞིན་གྱི་དཔེ་ད་ལྷ་ལྡན་སྨོན་ལམ་ཆེན་པོ་ཚོགས་པ་ནང་བཞིན་ཅིག་ཅིག་རེ་ཞིག་ཚོགས་དགོས་དགོངས་ཀྱི་དགོངས་པ་ཡོད་རེད་ཟེར་གི་འདུག། དེ་ལ་དྭགས་ལ་ཁོང་གིས་དགུང་མཆོད་ཆེན་པོ་ཚོགས་པའི་དགོངས་གཞི་ཅིག་གནང་རྗེས་ཨ་ནི་ཐག་རིང་གི་གྲྭ་རྒྱུན་འདི་ཚོ་བཞུགས་ས་ལ་དྭགས་གཞུང་སྐོར་གྱི་ད་ནི་དཔེ་ཐུབ་དགོན་པ་རེད། ལི་སྐྱིད་དགོན་པ་རེད། བསྟན་མིན་དགོན་པ་ཚང་མ་ཨ་ནི་ལ་དྭགས་ཡོངས་ཀྱི་དགོན་པ་གང་གི་དགེ་འདུན་གང་ག་དེ་ཚོགས་ཀྱི་དགུང་མཆོད་ཆེན་པོ་ཚོགས་ཀྱི་ཡོད་རེད་ཟེར་གི་འདུག། ཐེངས་འགའ་ཞིག་དེ་གྲྭ་པ་ཁྲི་ལོངས་པ་ཚོགས་ནས་ཨ་ནི་ཁྲི་ལོངས་པ་བསྡུས་ནས་ཚོགས་པ་ཡིན་ཙང་ཁྲི་རྫོགས་ཚུལ་ཁྲིམས་རྣམ་པར་དག་པའི་གླིང་ཟེར་ནས་གླིང་ཞུས་ནས་དུས་མིང་དེ་ཐོགས་པ་རེད་ཟེར་ནས་བཤད་ཚུལ་ཅིག་ཡང་འདུག་རུ། ཡང་དགེ་བཤེས་ལགས་ཀྱིས་མུ་མཐུད་ལ་དྭགས་ཁྲིག་རྩེ་དགོན་པ་དེ་དམིགས་བསལ་བོད་ཀྱི་རྒྱལ་ས་ལྷ་སར་ཡོད་པའི་ཕོ་བྲང་པོ་ཏཱ་ལ་ཡི་གཟུགས་བཞིན་སྤེལ་ཡོད་པ་ཞུ་སྲོལ་ཡོད་ན་ཡང་དགོན་པའི་ཆགས་རབས་ལོ་རྒྱུས་དང་ལ་དྭགས་རྒྱལ་རབས་ནང་དམིགས་བསལ་འཁོད་མེད་པ་གསུངས་སོང་། ལ་དྭགས་ལ་དགོན་པ་མང་པོ་ཡོད་པའི་ནང་ནས་གནའ་སྔ་མོའི་དུས་ནས་རྒྱུན་ཆད་མེད་པའི་དགོན་པར་ཉིན་ལྟར་དགོན་ཚོགས་ཡོད་པ་ནི་ལ་དྭགས་ཁྲིག་རྩེ་དགོན་པ་གཅིག་པུ་ཆགས་འདུག། ཁྲིག་རྩེ་དགོན་པའི་རྩ་ཆེན་ནང་རྟེན་སྐོར་ཐོག་མར་མགོན་ཁང་ནང་འཇིམ་སྐུ་ལས་གྲུབ་པའི་དཔལ་རྡོ་རྗེ་འཇིགས་བྱེད་ཀྱི་སྐུ་བརྙན་ཆེན་པོ་ཡོད་པ་དང་མགོན་པོ་ཕྱག་དྲུག་པ་དམ་ཅན་ཆོས་རྒྱལ་གྱི་སྐུ་བརྙན་ལོ་མང་པོ་གྲུབ་པའི་གྱང་བྲིས་རྙིང་པ་བཅས་མཇལ་རྒྱུ་ཡོད་པའི་སྐོར་དགེ་བཤེས་ལགས་ཀྱིས། མགོན་ཁང་ནང་ལ་གཙོ་བོ་དེ་ནི་ཡི་དམ་རྡོ་རྗེ་འཇིགས་བྱེད་ཀྱི་སྐུ་བརྙན་ཆེན་པོ་ཕལ་ཆེར་ལ་དྭགས་ནང་ལ་འཇིམ་སྐུ་རེད་དེ་ཡིན་ནའི་སྐུ་བརྙན་ཆེན་པོ་འདི་ལྟ་བུ་སྐུ་བརྙན་ཆེན་པོ་ཅིག་ལ་དྭགས་ནང་ལ་ཡོད་ཀྱི་མ་རེད་བསམ་གྱི་འདུག། དཔལ་རྡོ་རྗེ་འཇིགས་བྱེད་ཀྱི་སྐུ་བརྙན་ཆེན་པོ་ལ་དྭགས་ནང་ལ་ད་ཕར་བཞག་ཞོག་ད་ཕལ་ཆེར་རྒྱ་གར་ནང་ལོགས་ལ་ད་འདི་ལྟ་བུ་ཆེན་པོ་ཅིག་ཡོད་ཀྱི་མ་རེད་བསམ་གྱི། བྱས་ཙང་འདི་དེ་ཚུར་ཕྱོགས་ལ་ནི་མགོན་པོ་ཕྱག་དྲུག་པ་བྱས། དེ་སྐུ་བརྙན་ཆེན་པོ་ཞེ་དྲག་ཡོད་རེད། མགོན་པོ་ཕྱག་དྲུག་པ་ད་དགོན་པ་དེའི་ཆོས་སྐྱོང་གཙོ་བོ་བརྩི་གི་ཡོད་རེད། དེ་ཕར་ཕྱོགས་དེ་ལ་དམ་ཅན་ཆོས་རྒྱལ་བྱས། དེ་ཡང་དགོན་པ་དེའི་ཆོས་སྐྱོང་གཙོ་བོ་རེད། ཡི་དམ་གྱི་གཙོ་བོ་དཔལ་རྡོ་རྗེ་འཇིགས་བྱེད་དཀྱིལ་མ་ཡོད་རེད། ཨ་ནི་ལྷ་ཁང་འདི་ད་ཁྲིག་རྩེ་དགོན་པའི་ནང་ལྷ་ཁང་རྙིང་ཤོས་ཀྱི་གྲངས་ཡིན་ས་རེད་འདུག། ལྷ་ཁང་གི་རྩིག་པའི་རི་མོ་འདི་ཚོ་ལ་ལྟ་བ་ཡིན་ན་ལ་དྭགས་ཀྱི་ཨ་ཅི་དགོན་པའི་རྩིག་པའི་རི་མོ་འདི་ཚོ་དང་འདྲ་པོ་འདུག། ཨ་ཅི་དགོན་པའི་རྩིག་པའི་རི་མོ་འདི་ཚོ་ཨ་ཅི་དེ་དུས་རབས་10་པ་ནང་ལ་ལོ་ཙཱ་བ་རིན་ཆེན་བཟང་པོའི་སྐུ་དུས་ལ་བཞེངས་པ་རེད་ཟེར་གྱི་ཡོད་རེད། དེའི་བཟོ་རྩལ་དེ་ཀ་ཤི་མིར་གྱི་ཁ་ཆེ་བཟོ་རྩལ་རེད་ཟེར་གྱི་ཡོད་རེད། ད་དེ་ནང་བཞིན་བྱས་ནས་འདི་ཡང་འདི་འདྲ་པོ་འདུག། འདི་གནའ་སྔ་མོ་ཡང་སྔ་མོ་ནས་ཡོད་པ་འདྲ་འདུག་ལྷ་ཁང་དེ། ཡང་མགོན་ཁང་ནང་ཆོས་ལུགས་དབྱེ་བ་མེད་པར་བཟའ་ཚང་ཕྲུ་གུ་མ་འབྱོར་མཁན་མང་པོ་མཇལ་དུ་ཡོང་མཁན་ཡོད་པ་གསུངས་སོང་། ལ་དྭགས་ཡོངས་ཀྱི་ད་ལ་དྭགས་ཀྱི་བོད་རིགས་དང་ལ་དྭགས་ཀྱི་འདི་ཚོ་ད་ཡིན་ད་ཡིན། དེ་མིན་པ་བྱས་རྒྱ་གར་དམག་མི་འདི་ལ་ལ་དྭགས་ལ་35000་ཙམ་ཡོད་ཟེར་གྱི་ཡོད་རེད། དེ་ཚོ་ཚང་མ་རེད། ལ་དྭགས་ཀྱི་ཁ་ཆེ་དེ་ཚོ་རེད། ན་ཀར་གིལ་གྱི་ཁ་ཆེ་དེ་ཚོ་རེད། ད་དེ་མིན་པ་རྒྱ་གར་ལྡི་ལི་རེད། མ་ན་ལི་རེད། ག་ས་ནས་ལྷ་ཁང་ཕ་གིའི་མགོན་ཁང་ལ་མཇལ་ག་ཡོང་གི་ཡོད་རེད། ཅེས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལ་དྭགས་ས་གནས་གསར་འགོད་པ་འཕྲིན་ལས་ཆོས་སྒྲོན་གྱིས་སྙན་སྒྲོན་ཞུས། ཐེངས་འདིར་ང་ཚོ་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དེ་བཞིན་ཡུ་ཊུབ་བཅས་ཀྱི་བརྙན་འཕྲིན་ལས་རིམ་དེ་རྒྱང་སྲིང་ཞུས་ཟིན་པ་ཡིན། རྣམ་པ་ཚོ་ང་ཚོ་བརྙན་འཕྲིན་ལས་རིམ་གཟིགས་པ་བཀའ་དྲིན་ཆེ། རྗེས་མ་གི་ལས་རིམ་ནང་མཇལ་ཡོང་།